loving. Would you lose yours with me? You make me wanna melt like water in the pain. It's hard to keep my cool, knowing I'm your man. So let's spend some time wasting it away. Your love is like music. You went and changed the key. We're breaking all the rules. Our star signs don't match. Immigration issues. It's such a beautiful restaurant. Whew, but sadly, it's still closed. Hope to dine here sometime in future. How are you feeling, baby? A monkey on my back. It's been a ride, and you know we need time. I guess you need the law. ད་རིང་ཡང་། ད་རིང་ང་ཚོ་ད་ག་ས། ཧ་མོ། ཞོགས་ཀས་ད་ཡོད་གྲང་མོ་འདུག་ད་ར་ཡ་གནམ་གཤིས་ཐིབས་དེ་ག་འགྲོ་ཞིག་ད་ར་ཆུ་ལོག་སླེབས་ར། ཚ་བ་ཚ་དྲགས་འདུག་ག་ཚོད་རེད། Temperature? 24? 24, but then it's hot. 24་རེད་འདུག་ད་ཡིན་ནའི་ཚ་བ་ཚ་དྲགས་འདུག་ཨ་ནི་ཡ། ང་ཡིན་ཚེ་ད་རིང་དེ་པག་ལ་སླེབས་ཡོད་ད་ག་ས། ཧ་ཡ། Queenston Park། དེ་པག་དེ་ཧི་སི་ཊོ་རི་མང་པོ་ཡོད་རྒྱུ་འགྲོ་ཞིག་འདུག་འདི་ད་འདི་ལེ་མོ་ནེ་ཌི་ད་འདི་གེ་སི་སི་ཊེ་ཤན་ལ་སར་ཀལ་ཀེ་ལ་ཅེ་རོང་དེ་ལ་སོང་ཡོད་ད། ད་ཨེ་འདྲ་ཆེན་པོ་ད་ངའི་མགོ་འདི་གམ་ད། སི་སའི་ཛི་ག་འདྲ་ཆེན་པོ་འདུག་ད། 99་སེན་ཊི་གཅིག་པུ་ཞིག་རེད་འདུག་དེ། དེ་ལེ་མོ་ནེ་ཌི་དང་ཀོག་དང་ག་རེ་ག་རེ་ལེན་ཡོད་རེད། དེ་ཨེག་སི་ཊ་ལར་ཇི་སའི་ཛི་དེ་ལ་སྒོར་མོ་99། སྒོར་མོ་99་མ་གཏོགས་99་སེན་ཊི་གཅིག་པུ་ཅིག་རེད་ཡོ། See how big it is. It is the size of my head. ངའི་མགོ་ཆེན་པོ་ཡོད་ད་ད། དེ་ཀམ་པེར་བྱས་ན་ངའི་མགོ་ཆུང་བ་འདུག་ལས་ཅོ། Warriors were tired, they used to ride that. They had to. ཁྱོད་རང་འཇོག་ཚོ་དེ་འདིར། ཨ་མ། དེ་ནང་ལོགས་ལས་ར་སེའུ་བྲེ་ར་རླུང་བུ་གྲང་མོ་གྲང་མོ་ཞིག་སྐྱིད་པོ་ཞིག་འདུག་ཆུ་ཚོད་དང་པོ། དང་པོ་སུ་རེད་ཤག་པག་ཡོད་ཀྱུ། Look at the wind blowing. I can see the leaves moving. It's like a salalala. ཚང་མ་ཟ་ལེ། ད་ད་ལྟ་སེབ་ཊེམ་བར་ར། སེབ་ཊེམ་བར་གྱི་ཕར་སི་ཝིག་འདུག་ར། ཨ་ནི་སེབ་ཊེམ་བར་གྱི་ཨེན་ཌིང་དུ་བྱེད་ནི་མི་འདུག་ཨ་ནི་འདི་ནས་གནམ་གཤིས་གྲང་མོ་འགོ་ཚུགས་ར། གྲང་རུ་གྲང་རུ་གྲང་རུ་བྱས། སེབ་ཊེམ་བར་ནས་ད་དབྱར་ཁ་རྫོགས་འགྲོ་འདུག་སེམས་པ་སྐྱོ་བ་ལ་ལས་བྱ། ད་ལོ་དབྱར་ཁ་ནི་ཀོ་རན་ཊིན་ལ་བརྟེན་ཏེ་རྫོགས་རེད། ང་དེ་བཏང་ཨེ། Don't push it too hard and you'll fall. Oh God damn, you made me feel sweet. Baby, get down. And if I'm losing my mind, would you lose yours with me? You make me wanna melt like water in the pain. It's hard to keep my cool, knowing I'm your man. So let's spend some time wasting it away. Your love is like music. You went and changed the key. We're breaking all the rules. Our star signs don't match. You know. ཡ་འདི། འདི་ཁོང་གཉིས་ཡོད་འགྲོ་དེ་དེ། དེ་རྩྭ་སེའུ་འགྲོ་ཞིག་དང་ཡང་འོང་གི་འདུག་པོཊ་ནང་ལོགས་བླུགས་ར་སྙིང་རྗེ་མོ་མཐོང་གི་འདུག་པེམ་བུ་ཟེར་ནས་གཅིག་ལས་འདུག་ཡ། ཨོན་ལའིན་ལ་ནི་གོང་ཚད་ཞིག་ཤེས་ཀྱང་རྐང་གཅིག་ལ་སྒོར་མོ་30 40་རུ་རེད་ཞིག་ར། ཁོང་ཆེན་ད་ཨེ་འདྲ་འགྲོ་ཏིས་ཨོ། མོ་ཊ་དེ་རྒྱབ་ལོགས་ནས་སླེབས་ཡོད་ཧ་གོ་ར་གོ་མ་སོང་ར་ཡ། རྒྱ་གར་ལ་ཡིན་ན་ཡ་ཚ་ཚ་ར་ཏིད་ཏིད་ལ་ནི་ཡ། ཁོ་ནི་ཁུ་སིམ་མེ་རྒྱབ་ལོགས་ལ་བསྡད་དེ་ཞུ་ཡ། ཨོ། ལམ་ཁ་སྤྲད་རེད་གད་མོ་ཤོར་ནས་འགྲོ་ཡ་ཞུ་ཡ། རྒྱ་གར་ཡིན་ན་ཚ་ཚ་ར་ཡ་ཏིད་ཏིད་ཏིད་ཨ་རེ་ར་སྟ་མེ་ཀྱུ་ཁ་ར་ལེ་ར། ཨ་ཡོ། འོ་དེ་དེ་དེ། དེ་རྩྭ་ལྗང་དེ་རྩྭ་ལྗང་གུ་ལ་དེ་རྩྭ་སེའུ་དེ་དེ། ཡིན་ནའི་དེ་དེ་རྩྭ་དེ་དེ་ད། མཐུག་པོ་མི་འདུག་ཡ། གཞན་པ་འོ་འདི་མཐུག་པོ་ཡོད་ཡོད་འདི་རྐང་གཅིག་ལ་མེད། ཨོན་ལའིན་ལ་སྒོར་མོ་30 40་འདི་རེད་ཤི་བས། ཀིབ་ཏ་ཆོས་ལ་ཡ་ཅོ། འོ་འདི་ལས་ད་འདི་ནི་སའིཌ་ནས་འདི་སྐོར་ནི། ཨ་ནི་པོཊ་ན་ལོ་སྙིང་རྗེ་མོ་ད། པེམ་བུ་ཟེར་ན་ཅིག་ལས་འདུག་འདི་མིང་འདི་ལ། འོ་འདི་རེད་ཤག་ད་འདི་ད་འདི་ཡར་འགྲོ་ཡ། Let's go back. ཨ་ནི། དེ་ད་ད་ག་སེ་ཝི་ལོག་ག་ཚོད་རེད་ཡ། དེ་ད་ད་རིང་འདི་ཝི་ལོག་འགྲོ་ཆ་ས་ཁ་སང་ཡང་། How to come to Canada ལ་ས་ནི། ཨ་ནི་གལ་སྲིད་འོང་འདི་ཁྱོད་ཚོ་ཡང་། འོང་འདི་ལྟ་མེད་ན་མི་འདེ། ཨ་ནི་དེ་བ་འདི་སྒང་ལ་ལིང་བཞག་བཞག་གོ། Description box ནང་ལ་བཞག་བཞག་གོ། ཨ་ནི་འོང་འདི་ལྟ་རོགས་གྱིས། གལ་སྲིད་ཡང་། ཨ་ནི་འོང་འདི་ནེགསི་ལ་ཡང་། ཧ་ལམ་That's only a gist, but then we'll get into that topic later in the upcoming days. འོང་འདི་ཁ་སང་ལ་རྒྱུ་འདི་ད་ཊོ་པིག་འདྲ་གཅིག་པུ་ཞིག་རེད་ར། གལ་སྲིད་ཡང་ཁྱོད་ཚོ་ཌི་ཊེལ་འདྲ་དང་ཧ་གོ་ཉེ་འགྲོ་གི་ཡོད་ན་ཨ་ནི། འོང་འདི། ཧན་ཆེ་ལ་ཡང་ཝི་ཌིའོ་བཟོས་ར། Process. པོ་རོ་སེ་སི་དང་ག་འདྲ་ག་འདྲ་ཡིན་ཚང་མ་ཨ་ནི་ཆེ་ལ་ལའོ། ཡང་ཝི་ཌིའོ་སེ་པ་རེཊ་བཟོས་ར། ཨ་ནི་ཡང་ད་རིང་ད་ད་ག་ས་ནི་ང་ཚོ་མཉམ་དུ་གོང་སེ་སྐྱེ་ར། ཨ་ནི་ད་ག་ས་དེ་པག་ལ་ད་ག་ས་ལེན་པ། ཧོན་ཏི་འདྲ་བོ་རེད་ལེན། ད་མི་འདེ། གང་མ་རྒྱག་ཉན་ནི་མི་འདེ། ག་བ་འགྲོ་ཐུབ་ཐུབ་འགྲོ་ཡར་ད་ར། ཨ་ནི་བྱས་ལ་གང་རྒྱག་ས་ན། ཨ་ནི་ཡང་ནང་ལ་ཀོ་རན་ཊིན་རེད། གོང་སེ་ཡིན་ན། མོལ་འདྲ་བོ་འདི་ན་ཨེ་འདྲ་མ་ཤེས་ཙམ་འདི་ཆུ་ལོག་ལ་ད་ཡོད་གྲང་མོ་རེད། बहुत ठंडा है। फिर तो घर में ही बैठना पड़ेगा। ཨོ། དེ་ཀྱུ་ཡོད་ས་རེད་ཡ། Splash. དེ་ས་དེ། དེ་སྐོར་ངས་ནང་ལོགས་སྟོན། འོན་ཏེ་ལ་མིན་ཏེ། ཨེ་འདྲ་འགྲོ་ཡོད་ས་རེད། ཁོང་། ཡང་ང་ལ་no dogs allowed ལ་ཞུ་ར། གཞན་པ་ཨེ་འདྲ་འགྲོ། ཆུ་འགྲོ། ཕའུན་ཊེན་འགྲོ་ཡ། འོན་ཏེ་ཀིཌ་འགྲོ་ལ་རེད་ཤག་འོན་ཏེ། ངས་སྟོན་པ་ཡག་པོ་ཕྱིན་ནས་དེ་སྐོར། ཨེ་འགྲོ་རེད་ཤག་དེ་ནས་ཨེ་འདྲ་ཆུ་འགྲོ་ལེ་ར། ཨ་འདི་ཚང་མ་ཆུ། ད་དེ་པུ་ལ་རེད་ཤག་མེན། དེ་དེ་ནས་ནི་ཨེ་འདྲ་ཕའུན་ཊེན་ནང་ལ་ཆུ་འགྲོ་བྱས་ནི། ད་དེ། ད་ལོ་སྒོ་རྒྱག་ཤག་ད་ལོ་མི་འདུག་དེ། ཟ་མ་སྐྱིད་ཏོག་ད། ད་ཆེ་དྲགས་འདུག་ད། ས་ཆ་ག་འདྲ་ཆེན་པོ་འདུག་ད། པུ་དེ་ས་དེ་ནས་ཡར་རྒྱུག་མར་རྒྱུག་སྐྱིད་ཞུ་བཏང་ཡ་འདུག་སྙིང་རྗེ། ད་ད་ལོ་ཁོང་ཚོ་བཏང་ཡ་མ་རེད། དེ་ད། དེ། Oh God, time, you made me feel sweet. And if I'm losing my mind, would you lose yours with me? You make me wanna melt like water in the pain. It's hard to keep my cool, knowing I'm your man. So let's spend some time wasting it away. མ་མ་མ་མ། གཤིས་སྐྱིད་པོ་ཞེ་པོ་འདུག་ལ། གནམ་གཤིས་སྐྱིད་པོ་ཆགས་ཤག་ད། So beautiful. ད་ང་ཚོ་ནང་ལ་ལོག་འགྲོ་ཡིན། अभी हम घर जा रहे हैं ढूंढने। ད་ནང་ལོག་འགྲོ་ཡིན་ར། ད་དེ་རིང་གི་ག་རེ་བི་ཌིའོ་ཆུང་ཆུང་ཞིག་ད་ག་སོབ་སོབ་བྱེད་ནི་ཡོད། ལྷོད་ལྷོད། ཨ་ནི་ད་གནམ་གཤིས་སྐྱིད་པོ་ཆགས་ཤག་ཆར་རྒྱག་འགྲོ་འགྲོ་བྱེད་ར། ཐིབ་ཐིབ་འགྲོ་བྱེད་ར། སིབ་སིབ་འགྲོ་ལ་བྱེད། གནམ་གཤིས་སྐྱིད་པོ་དཔེ་ཆགས་ཤག་ད། གནམ་གཤིས་མཐོང་། ངའི་གདོང་པ་ད་དཔེ་ཐོར་འདི་རེད་ཤག་ད། སྔོ་ནག་རྫི་རྫི་བོར་ཆགས་ཤག་སྔོ་ནག་རྫི་རྫི། ངའི་གདོང་པ་ད་སྔོ་ནག་རྫི་རྫི་བོར་ད། གདོང་པ་འདི་སྐྱེ་ཚར་ཤག་ད། ད་ང་ཚོ་ལོག་འགྲོ་ཡིན། ཨ་ནི་དེ་རིང་གི་བི་ཌིའོ་འདི་ད་ག་ཨོ་འདྲ་འགྲོ་ཅི་རེད་ར། ད་ག་ང་ཚོ་མི་འདི་བི་ཌིའོ་ཐུང་ཐུང་ཅིག་བི་ལོག་ཆུང་ཆུང་བཟོས་ཡིན། ད་ག་པག་ནང་ལོགས་ལ་སྐོར་ར་རྒྱག་བསྡད་རྒྱུ་འགྲོ་ཅི་རེད་ར། སྤང་བྱེད་འགྲོ་ཅི། གལ་སྲིད་ངའི་བི་ཌིའོ་ལྟ་མཁན་གསར་པ་ཡིན་ན་མི་འདི་ཨ་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བྱེད་རོགས་གནང་། ཨ་ནི། ངའི་ཁ་ནས་ཨ་ནི་མང་ཞིག་འདུག་འདུག་ཤིག་སྐད་ཆ་བཤད་འདུག་ད་མི་འདི་ཁྱེད་ཚོ་མི་འདི་ངེད་ཀྱི་བི་ཌིའོ་འདི་ལྟ་མཁན་གསར་པ་ཡིན་ན་ཨ་ནི་སྐུ་མཁྱེན་སྐུ་མཁྱེན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ཨ་ནི་like, share, subscribe and comment. Comment. Comment ཡག་པོ་ཡག་པོ་སྤྲད་རོགས་གནང་། If you guys like us, then do let us know what kind of videos do you want us to make, so that we can keep on entertaining you in the future. Yeah, yeah. Whoa, look at the wind blowing so fast. Sorry. གནམ་གཤིས་སྐྱིད་པོ་ཞིག་འདུག་རླུང་བུ་ཏིས་གྲང་མོ་གྲང་མོ་དང་དེ་གི་ཏིས་གཞན་པ་ད་ད་རེ་ད་ཡི་ཞོགས་ཀས་ཡར་ལངས་དུས་ཐིབས་སྐྱོ་འགྲོ་ཞིག་འདུག་ར། ཡིན་ནའི་བྱེལ་ད་ཉི་མ་རྣོ་བོ་ཤར་ཏེ་ཤོད། ཉི་མ་ཤར་ལ་གནམ་གཤིས་ཐིབས་ཐིབས་ཡིན་ནའི་མི་ཡང་ཚ་སོ་བྱེད་འོང་དེ་རེད་ཤག་ད་ནི་ཡང་ཏིས་ཆར་པ་རྒྱག་འགྲོ་འགྲོ་ཞིག་འདུག་ར། ཨ་ནི་འོ་འདི་རེད་ཤག་ད་ནང་ལོག་འགྲོ་ཡིན། ཆུ་ཚོད་5་པ་ཟིན་གྱི་འདུག་དགོང་དག་ཆུ་ཚོད་5་པ་ཟིན་གྱི་འདུག་ཨ་ནི་པཱ་པཱའི། རྗེས་ཀྱི་ལེ་ཚན་འདི་ལྟར་ཅིག་རེད་ཤག་རྗེས་ཀྱི་བི་ཌིའོ་ནང་ལ་མཇལ་ཡོང་། Till then, take care, bye bye and peace out. ད་ད་རེས་གནམ་ཡོད་སྙིང་རྗེ་མོ་འདུག་ང་ཚོ་འདི་ཐབ་ཚང་ནས་རེད། ཐབ་ཚང་ནས། ཨ་མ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 ་འདི་ཡིན་ཅིང་། དེ་བཙོང་ཞིག་ད་དེ་སི་པིང་ཨ་ནིན་དེ་ཡ། ཁ་སང་དེ་ནས་གཏུབ་དེ་ནས་གཏུབ་ནས་དེ་ཚང་མ་ཟོས་ད་ར་ཡ། ཨ་ནི་དེ་ཕྱེད་ཀ་དེ་དེ་ཆུ་ནང་བླུགས་ནས་བཞག་ཡིན་པ། ཨ་ནི་དེ་དེ་གམ་གེ་ཤ། ཁ་སང་དེ་སྒྲོལ་བསང་གི་བི་ལོག་ཡ། མོ་གི་ད་ནི་མོ་ཨ་ཞིམ་མོ་འོང་དེ་འགྲོ་བྱེད་བྱེད་ད་ཡ། ཆུ་ནང་ཡིན་དེ་བླུགས་ཨིན་དེ་བྱེད། ཨ་ནི་ང་ཨའི་ཌི་ཡ་ར་ས་ར་ཡ། ཨ་ནི་ངས་ཡོང་དེ་འགྲོ་བྱེད་ཡིན་པ། ཆུ་ནང་བླུགས་ཨིན་དེ་བྱེད། ད་དེ་ས་ནང་བཏབ་དགོས་ཟེར་ཡ། སོ་ཡིལ་ནང་ལ་བླུགས་དགོས་ས་རེད་དེ། དེ་ནས་མ་ཏིས་སྐམ་དེ་བཞག་གཞན་པ་དཔེ་ཡག་པོ་སྐྱེས་ཤག་ཨ་ནི་ཁྱེད་ཚོ་ཚང་མ་སི་པིང་ཨ་ནིན་འདི་དགོས་ཡོད་ན་མི་འདི། ཨ་འདི་བྱས་ན་ཏག་ཏག་རེད་ཤག་ཨ་ནི་བར་བར་པེ་ཤ་སྤྲད་མི་འདུག Save you some money. Oh God, time, you made me feel sweet.